It's okay. Side में ही है क्या? Fuck, fuck you, side ཏོག་ཙམ། དེ་ཕུ་དེ་ག་ར་རོ། ཨོ་དེ་རེད། ཁོ་རང་ཨོ་ཝར་ཊེག་བྱེད་དེ་འདུག་ར། ཁོ་རང་གིས་ཁ་སང་ང་ལ་ག་ལབ་ཟེར་ན་ད་ང་ཕའི་ནལ་ལི་ཁོ་ཀོ་ལེཇ་འགྲོ་ཡ་རག་འདུག་ལབ་ཟེར། དེ་ཡ་སིང་ལ་ངེ་འདུག་དེ་ཡ་རྒྱ་ཚེ་ཡ་ཝར་ཇི་ནི་ཡ་ཡུ་ནི་ཝར་སི་ཊི་ཡ་ཨ་རི་ལུང་པ་ལ་རེད་འདུག་ད་ཡ་དེ་ཡ། མཐོ་རིམ་བྱེད་ས་ཕར་འགྲོ། དེ་མཐོ་རིམ་བྱེད་ས་ཕར་འགྲོ་ས། Alright, ཚང་མ་ལ་good morning. དེ། ཚང་མ་ལ་བདེ་མོ་ཅིག་རེད། ཕ་ལ་སུ་དེ་ཡ་ཞོགས་ཀའི་བྷི་རེག་ཕ་སི། Making breakfast. སོ་སོ་ཆ་ཞིག་ག། ཨ་ཡོ། ཨོ་མ་ཎི་པདྨེ་ཧཱུྃ། ཨ་ཙི། ཕྱག་བེ་ལེ་ལོ། ཨ་བེ་ལོ་ས་ཏོ་ལ། སྙིང་རུས་ཅན་ལ་ས་ཨ། ཁ་ལེ་ཨུ་ཚུགས་ཡོད་ན་དོ། ཨ་མདོ་ཨ་མདོ། ཆ་ཚེ་ཆ་ཚེ། ག་ལེ་ཚིག་འགྲོ་ས་ད། Alright. ཚང་མ་ལ་བཀྲ་ཤིས་བདེ་ལེགས། Good morning. དེ་ནི་Tuesday རེད། ཟ་ཁང་ཆུ་ཊི་རེད། ཟ་ཁང་off day, off day. Season ལ་བ་ལ་season མེད་དུས་ག་ལ་ང་ཚོ་གཟའ་མིག་དམར་རོ་ཆུ་ཊི་བྱེད་ཡོད། Season མེད་དུས་ཡང་ང་ཚོ་གཟའ་མིག་དམར་ཆུ་ཊི་བྱེད་མེད་ཡ། ཧོང་རེད། ད་དེ་རིང་ཆུ་ཊི་རེད། དེ་རིང་ག་རེ་ག་རེ་བྱེད་ཡ་འདུག་ག་བ་ག་རེ་བྱེད་ཡ་འདུག་དེ་གང་ཚ་ལ་གི་ལ་གི་ཕྱི་གོ་དེ་གི་ནས་ཕྱི་གོ་ཨ་ཚང་མ་ལ་བདེ་བོ་རོ་ཨ། དེ་གི་ཤི། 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 དེ་ལ་ཁྱི་ཤོ་དེ་ཚེ་གཞན་པ་གཞན་པ་ང་རྩེད་མོ་རྩེ་མི་འདུག་ཆོས་འདི་ཅང་མ་ཁྲ་ལོ། Good. ད་འགྲོ་གི་ད། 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 ད་ད་ད་ད། ག་སྐྱོར། དེ་གི་སྟེ་རྩ་ལ་ཁྱི་ཤི་རྩ་ལ་ཁྱི་ཤི། ཐར་མི་ན་འགྲོ་མི་ད། ཧ་ས། ད་འོ་དེ་ཁྱི་ལ་ས། དེ་དེ་ཁྱི་ལ་ས་ཡ་ཡ་ཡ་ལ་ས། Good. ཨོꯏ། One, two, three. དེ། ཚིག་ཞུ་ནང་འཛུལ་ཡ་ལས་ས་ཤི། དེ་དེ་དེ་ཤི། ཡ་དེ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 ་དང་ཆུ། ཨ་མ་ཚ་ལས་ས་ཤི། Sugar, I'm very busy, busy. But I'm very busy, but I have many time to share to lazima. ཨན་ཚང་མ་ལ་བཀྲ་ཤིས་བདེ་ལེགས། Long time no see. Hope to mala see. No friend. Today is No prank. ཚང་མ་ལ་ཨ་ནི་སྔ་དྲོ་བདེ་ལེགས། བཀྲ་ཤིས་བདེ་ལེགས་དཔེ་མང་པོ་ཡོད། ཨན་ཚང་མ་ལ་ས་གང་ན་ཡོད་ན་ར་དགའ་བོ་ཞིག་སྐྱིད་པོ་ཤོག་ཚང་མ་ལ་ཨ་ནི། ཨ་ནི་ཚང་མ་ལ་སེམས་པ་སྐྱིད་པོ་ཞུ། བྱས་ཙང་མ་འགྲོ་མ་ཆོག་ཁ་སང་ཅིག་ཡོད་ཨ། ཁ་སང་ང་ཚོ་པྲེང་བཟོས་ཡིན་པ། འོན་ཏེ་ད་ལྟ་ཡིད་ཆེས་མི་འདུག་ཨ་ད་དེ་འདྲ་ཡིན། ད་བི་ཌིའོ་ལྟ་ལབ་ད། བི་ཌིའོ་ལྟ་ལབ་བི་ཌིའོ། ང་ལ་ཁ་ཏ་ཡོད་ག་ཡོང་གི་ལ་ནང་ལ་ར་ཡ་ཁ་ཏ་སྤྲོད་ཡིན་ལ་ས། ལ་ཡོད་ད་ཁ་ཏ་དབང་ཞུ་ས་ལ། ངས་དེ་འདྲ་མ་རེད་ལ་ན་ཨ་ལ་ས་ལ་ཨ་ནི་མགོ་དང་པོ་བི་ཌིའོ་ལྟ་ཡིན་པ་ལ་ད་ལྟ་མེད་ལ་ས། ཁོ་ཚོ་མགོ་དང་པོ་བི་ཌིའོ་དེ་ལྟ་མི་འདུག་ཨ། པ་པུ་པ་སི་ཕེལ་བའི་ལྟ་མི་འདུག་ཨ། བི་ས་རགས་ལ་ཡི་དུ་ལྟ་འདུག་ཨ། ནི་རེད་ཤག་འདུག་པྲེང་ཅིག་བཟོས་ཤག་རེད། ཚང་མ་ལ་བེད་ཀོ་ལ་ར་ཨེ་འདྲ་རོ་ཆགས་ཤག་ར་ས་མ་རེད། ཡ་ཡ་ཨན་ཚང་མ་ལ་ར་ ཨ་ནི་དངོས་གནས་དྲང་གནས་ཨ་ནི་ས་ག་བ་ཡིན་ན་ར་དངོས་གནས་དྲང་གནས་སྨོན་ལམ་ཡོད་ད། རྗེ་བཙུན་འཕགས་མ་སྒྲོལ་མ། སྐྱབས་ཐག་ཆོད་སྐྱབས་ཀྱི་རེད་ད། ད་ཨ་མ་ལགས་པའི་ནེག་སི་སྐྱབས་ཀྱི་རེད། ང་མ་ལ་ནེག་སི་སྐྱབས་ཀྱི་རེད་ལ། ནེག་སི་ད་ཅེ་ཡིན་ར་ཡ། འདི་ཕ་མ་ལ་ཁ་སོང་ཟེར་གས། སྒྲོལ་མ་ལགས་ཡོད་ར། སང་ཉིན་དེ་སྒྲོལ་མ་ལགས་ཁ་སོང་ཟེར་གས། ཨ་མ་ལགས་ད་ལྟ་ཨ་རི་ལ་ཏིས་འགྲོ་མི་འདུག་ས། ཏིས་བཞུགས་ཟེར། རྗེས་ལ་འགྲོ་དུས་ངེད་ཀྱིས་གསུང་དགོས། རེད་རེད་རེད་རེད། ཡ། ཨ་མ་ལགས་ཕོན་འདི་དོ། ད་མ་ཨ་མ། ཨ་མ་ལགས་ཕོན་འདི་དོ། ད་ལྟ་ཏིས་བྲེལ་བ་མི་འདུག་ཉི་མ་ཁ་ཤས་སུ་དགོས། ཉི་མ་ཁ་ཤས། ཏིས་ཀོ་རོ་ན་ལ་ཤི། ཨོ་ཁེ། ད་དེ་རིང་། ད་དེ་ར། ད་ད་ལྟ་མར་འགྲོ་ཡ་ར། ད་དེ་རིང་ཉིན་མོ་དེ། ཨོ་ཁེ། ད་འགྲོ་འདོད་ད། ཞོགས་ཀས་སྔ་པོ་གི་ཞོགས་ཀས་སྔ་པོ་མ་རེད་ད་སོ་རི། ཆུ་ཚོད་11་ག་ཅིག་ཇིམ། ཆུ་ཚོད་11་གི་ཇིམ་ལ་འགྲོ་འདོད་ཡོད། ཆུ་ཚོད་11། ཞོགས་ཀས་ནམ་རྒྱུན་ཆུ་ཚོད་རྟག་པར་ཆུ་ཚོད་11་ལ་འགྲོ་ཡོད་ཇིམ་ལ། ཡ། ད་ངའི་རོགས་པ་དེ་ཚོ་བ་ལ། རོགས་པ་ཀུན་དགའ་སླེབས་ཚར་ཤག་ཡོ། ཀུན་དགའ་ཕར་སླེབས་ཚར་ཤག་ཇིམ་ལ། ང་ཚོ་ཞོགས་ཀས་དང་པོ་འགྲོ་གི་ཡོད་རེད་ད། Every day. གཟའ་ཉི་མ་གཅིག་པུ་ཅིག་ཆུ་ཊི་རེད། ཇིམ་རྩེ་དགོས་གལ་ཆེན་པོ་རེད། གཟུགས་པོ་ཕིཊ་ནེས་ལ་བཞག་དགོས། ཁ་མ་ནས་མ་རྩེ་ནས་རྒྱུན་རིང་པོ་ཆགས་སོང་ཡོ། ད་འོ་དེ་ད་ཀོན་ཊི་ནིའུ་བྱེད་ཡོད་དེ། ཡག་པོ་འདུག་ཡ། ཇིམ་རྩེ་རུ་པ། ཁྱོད་ཚོ་ཇིམ་རྩེ་བའི་མེད་པ་ཡིན་ན་ནི་དེ་ཇིམ་རྩེ་ན་ཡག་པོ་ཟེར་གོ་འདུག་བིར་གྱི་ཨོཕ་སི་ཛན་ལ་ནི་འདྲེར་དེ་སྟོང་པ་སྟོང་ཆ། བྷ་སི་མ་སྟོང་པ་འགྲོ་རེད། བྷ་སི་སྟོང་པ་ཡ་ལི། དཔེ་ཉུང་ཉུང་ཉུང་རེད། མི་ཡོད་མ་སེ་མ་ད་ད་ཆར་དུས་རོ། དེ་འདྲའི་རུ་ཆུ་རེད། ད་མཐར་ཐུག་དེ་ལ་ཁྱེད་རང་ང་ཞིག་མེད། ཡ་མ་ཅིག་ལྟ་དུས་བར་སྣང་གི་སྒང་ལ་ངའི་སེམས་པ་འཕུར་དུས་སྤྲིན་པ་ནག་པོ་ལམ་ཁ་ཁ་ཆུ་གང་ནས་ཐོན་དུས་ངས་ཉིན་མཚན་མེད་པ་འཕུར། ཆར་དུས་ཤོག་རྩི་ཆུ་འབུམ་དུས་ཁྱོད་ལ་ཡིག་ཚད་བཏང་ནས་ཐུགས་རྒྱལ་ཁྱོད་ནི་ལམ་ཁ་ག་ཚོད་ལ་ཁ་ཕྱིན་ནས་ཁྱོད་རང་མ་ཤི་མེད། ཁྱོད་རང་མ་ཤི། ཁྱོད་རང་མ་ཤི། ཁྱོད་རང་མ་ཤི་མེད། ཁྱོད་རང་མ་ཤི། ཁྱོད་རང་མ་ཤི། མེད། གདོང་དཀར་པོ་ག་ལ་སེམས་པ་དཀར་མདོག་ཁ་པོ། གད་མོ་ཤོར་ག་ཕྱིན་ནས་ལམ་སང་ངོ་ཚ་ཆོག་ཆོག་ཁྱེད་རང་དགའ་པོ་མེད། འཛམ་གླིང་རྫུན་མའི་ནང་ལ་ཁྱེད་རང་དྲང་པོ། ཁྱེད་རང་དྲང་པོ། ཡིན་ནའི་ཁོ་ལམ་ཁ་གི་མ་དེ་ལ་ཤ། ཐབས་ཤེས་དང་ག་གལ་ཆེ་ཤ། གཉིད་ལམ་རྙིང་པ་ནང་ཁར་ཤ། མི་ཚེ་འདི་བསྟུན་ཏེ། ས་ལ་བཏབ་དུས་རྩམ་པ་སུ་གང་ལེན། ཁ་ལེན་མ་བྱས་སོན་ནས་རེད། ཁྱེད་རང་མ་ཤི། ཁྱེད་རང་མ་ཤི། མེད། ད་མཐར་ཐུག་དེ་ལ་ཁྱེད་རང་མ་ཤི་མེད། ད་ང་ཚོ་དེ་རིང་བེག་གང་ཚ་ཚར་སོང་། བེག་ཝོར་ཀ་ཨའུཊ་གང་ཚ་ཚར་སོང་། ད་ག་རེ། ད་བའི་སེབ། ད་བའི་སེབ་ཊྲའི་སེབ། ད་བའི་སེབ་ཊྲའི་སེབ་རེད། ཆུ་ཊི་ཆ་ཡ་མ་དགོས་དེ་ཅིག་ངའི་སི་ཊུ་ཌེན་ཊི་དེ་ཚོ་ཡོད། ཆུ་ཊི་ཆ་ཡ་དགོས་སྐྱོ། ཆུ་ཊི་སྟེར་བར་མི། ད་ལྟ་སྤུན་གཉིས་དང་གཉིས་ཆ་སྤུན་ན་ཡོད། བལ་ཊིན་གང་ཐོན་འདུག་བལ་ཊིན་གང་། ཁོང་དང་། ཧ་ཙེ་རང་ཚོ་རྩེ་དེ་ར། ཁོང་ག་ཆུ་ཊི་ལ་སི། འདི་ད་སི་ཊུ་ཌེན་ཊི་གཅིག་ཕ་ཡི། ག་འདྲ་བསྡད་སོང་དེ། སི་ཊུ་ཌེན་ཊི་གཅིག་གཟུགས་པོ་པུ་ར་རྔུལ་ནག་ཐོན་དེ། ཤོག་ཤོག་ད། ཤོག་ཤོག་ཀྱེ་སི་ཊུ་ཌེན་ཊི་གཞན་པ་ཞིག་སླེབས་ཀྱི་ཕ་ཡི་ཧོ་རུ། སི་ཊུ་ཌེན་ཊི་གཞན་པ་ཞིག་སླེབས། དེ་རིང་ཁོ་ལེཊ་སླེབས། པྲོ་གྲམ་རྩེ་བྱོས། དེ་རིང་ང་ཚོ་སི་ཊུ་ཌེན་ཊི་གཅིག་ལེཊ་སླེབས་སོང་། ཁོ་རང་པྲོ་གྲམ་རྩེ་བྱོས་ཡིན། ཧེ་ལོ། ཧའི། खाना खा के जाना। ཨོ་ག་ལེ་ག་ལེ། ག་ལེ་ག་ལེ། ང་ཚོ་རྩེ་བར་དང་རོགས་པ་ང་ཚོ་ཇིམ་རྩེ། ཨ་ནི་མི་དེ་ཚོ་ཇིམ་རྩེ་རུ་ཆེ། ཕོ་གསར་མོ་གསར་དེ་ཚོ་ཇིམ་རྩེ་རུ་ཆེ་ཟེར། ང་ཚོ་བའི་སེབ་ཊའི་སེབ། བའི་སེབ་ཊའི་སེབ་དེ་རེད་བས། དེ་མ་རེད། དེ་ཁོ་ལེཊ་སླེབས་སོང་། ཁོ་ཉི་མ་བཏང་བ་དེ། ཁོ་ལེཊ་སླེབས་སོང་། ཨེ་འདི་ནེག་སི་པྲོ་གྲམ་རྩེ་ར་ད། ཨོ་ཁེ། ད་ང་ཚོ་ཚར་སོང་། ཝོག་ཨའུཊ་བྱེད་ཙང་ཡིན་ལ་རེད། ཚེ་རིང་ང་ཚོ། ང་ཅི་མེད་རོགས། ང་ཅི་མེད། ཨོ་ཨ་ཟེར། ང་རོགས་ཅི་མེད། ང་ད་རོགས་ད་ཡོད་དེ་ཡིན་པ། ཏོག་ཙ་ལ། རོགས་ད་ཡོད་དེ་ཡིན་པ། ཝོག་ཨའུཊ་བྱེད་ཙང་། ཝོག་ཨའུཊ་བྱེད་ཙང་རེད། ད་ང་ཚོ་ཀ་ལའུ་ཌི་འགྲོ་དུས་ཅིག་ཟ་འགྲོ་ཅིག་ཟ། ཞིམ་པོ་ཞིམ་པོ་ཟ། ཞིམ་པོ་ཞིམ་པོ། བའི་བའི་ལགས། साइड में ही है क्या? Frog is right, तू से। तू देखा रहा रो। हाँ। སྤུ་དེ་རེད། ཁོ་རང་ཨོ་ཝར་ཊེག་བྱེད་དེ་འདུག་ར། ད་ང་ཚོ་དེ་ལས་ཅོག་ལ། ཇག་སྤུ་ག་རི་བཏང་ཡིན་ཅིག་ག་རི་དམར་པོ་བཏང་ཡིན་ཅིག་སྤུ་ཆམ་དེ་ཤོད་ཅིག་ད། སའིཌ་ཝོག་ལ་འགྲོ་དུས་ཡོད་ད། ཁོ་རང་མི་གཞན་པ་ཁོ་རང་མདུན་ལ་སྦག་སྦག་འགྲོ་དུས་འདུག་ར། དེ་ཨོ་ཝར་ཊེག་བྱེད་དེ་འདུག་ད་དུང་སྐད་རྒྱག་ར་ཕོག་སན་སྟོན་འགྲོ་བྱས་ཅིག་ད་ཁོ་ཡ་དགའ་མ་སོང་མ་འདུག་སྤྱང་པོ་འདུག་མ་འདུག་ཡ་དེ་དགའ་ད་ཨེ་འདྲ་འགྲོ་བྱེད་འདི་ཚེ་རིང་གི་གཟབ་ཆ། ཇིམ་ཚ་བོ་ཚོ་སེམས་ལས་ལས། ཇིམ་ཚ་བོ་ཚོ་ཚེ་རིང་གི་གཟབ་ཆ་ཁོ་རང་ལྟ་ར་འདུག་དགོངས་པ་ཁོ་རང་ར་ཡ་གཟབ་ཆ་ཚ་བོ་ཅིག་ལྟ་ར་ཇག་སྤུ་འདི་ལ། ཨ་ལོ་ཁོ་རང་རྒྱག་ར་དྲན་པ་ཐོར་ཡ་དེ་འདྲ་ལྟ་ར། མ་ར་པེ་དེ་ཡ། ལངས་པ་ང་ཚོ་སའིཌ་ལ་འགྲོ་དུས་རེད། དེ་ལ་ག་རི་དེང་སང་ཏིས་འདི་བཏང་གི་འདུག་ཕ་སི་ཊི་ཞུ་བཏང་གི་འདུག་ག་རི་ཕ་སི་ཊི་བཏང་དུས་ལ་ནི་ཨོ་ཝར་ཊེག་བྱས་ཊ་རའི་བྱེད་དོ། ང་ལས་སྦག་སྦག་ལི་འདུག་ར། ཁོ་ཨོ་ཝར་ཊེག་བྱས་ཚེ་རིང་སའིཌ་ལ་འགྲོ་དུས་རང་མཉམ་དུ་བི་ཌིའོ་བྱ་དེ་དོ་དེ་འདུག་རེད། ཡར་འགྲོ་ཕག་སའིཌ་ལ་སྟོན། ཚེ་རིང་ངས་ད་དམ་བཅའ་འོ་བླུག་དགོས་བསམ་ཞིག་ཆར་སི་ཀའི་ཇ་ག་དེ་སྒུག་མ་སོང་མ་གཏོགས་སྒུག་ད་མྱངས། དམ་བཅའ་འོ་བླུག་ར་ཨ་ལུག་ར་ཀྱང་ཤར། ཨོ་དེ་ཁ་ལ་ལི་སི་བཏང་ཟི་དེ་ཅི་ཀིན་ཟ་ལེར་པྲོ་ཊིན་པྲོ་ཊིན་པྲོ་ཊིན། ཇིམ་ཟིང་ངེ་ང་ཚོ་དེ་ར་སེ་ཏག་ཏག་ཟུར་ར་ཨོ་ཀོ་དེ་ཆི་སམ། ཝའོ་ཞིམ་ཡ་ཁ་ལ། ད་དེ་ཟ་རོ། ང་ཚོ་དེ་རེ་སི་བྱས་ནས་ང་ཚོ་དགོང་དག་དེ་རིང་ཆུ་ཚོད་4་པ་ལ་ནི་མེཆ་ཟེར་བ་དེ་ཕུཊ་བོལ་མེཆ། ཧབ་ཏ་གཅིག་ཚང་མ་གཅིག་གཅིག་བཀའ་འཁྲོལ་བྱས། ཕུཊ་བོལ་རྩེ་རྩེད་མོ་རྩེ་བྱས་རེད། གཞན་པ་ཡང་ཉི་མ་གཅིག་ང་ཚོ་ལས་ཀ་ཡོད་རོགས། ཚང་མ་རེ་རེ་ཟེར་དང་། འཚང་ཁ་མ་རྒྱག་ཆེད་དུ་རྩེད་མ་ཤོར་བའི་ཆེད་དུ། ང་ཚོ་རྩེད་ཤོར་སྲིད་རོགས་ཡང་། འོ་བཞིན་རྩེད་མ་ཤོར་ཆེད་ཚང་མ་ཆ་ག་ཆ་ག་ཟ། སོ་སོ་ཟ། སྐྱིད་པོ་བྱས་ནས། རྩེད་ད་ལྟ་ཤོར་འགྲོ་བྱེད་སོང་། ཚེ་རིང་གི་མག་པ་གང་དེ་ཡར་ཟམ་པ་ཅིག་ལྟ་བ་ཉག་པོ་བྱེད། ཁྱེད་ཚོ་བི་ཌིའོ་ལྟ་ད་བི་ཌིའོ་དེ་ནང་ལོགས་ལ་ཡང་ལཱ་སི་ངས་བི་ཌིའོ་དེ་ཞིག་ནས་སི་ལོ་མོ་ཤན་བཅུག་དང་། རྒྱ་བོ་དེ་ག་བར་འགྲོ་ཤག་ཚེ་རིང་ག་བ་ལ་འགྲོ་དུས་ཤིག་ལྟ་ད་ཚེ་རིང་སའིཌ་ལ་ཏག་ཏག་འགྲོ་དུས། རྒྱ་བོ་དེ་ཡང་ཨོ་ཝར་ཊེག་བྱེད་ཕ་ཆུ་ལོ་སི་ཀུ་ཊི་ཞིག་ཏོ་སི་ཀུ་ཊི་དེ་ལ་ཨོ་ཝར་ཊེག་བྱེད་ནས་ཡར་སླེབས་ཡོད། ད་དུང་ཁོ་ཚོ་ག་རེ་སའིཌ་པའི་རྒྱ་བོ་ལ་ལ་དེ་དང་ཧམ་པ་རང་། གང་བཀག་མ་སོང་བ་དུ་བཀག་ན་ཉག་ལ་ཚེ་རིང་། གདོང་པ་འོ་ར་ལོ་རྒྱུ་ར། ཚེ་རིང་ལག་པ་ཞིག་སྟོན། ལག་པ་ཞིག་སྟོན། དེ། ལག་པ་ཏོ་ཏོ་སའིཛ་དེ་ཐུག་གི་འདུག་ཏག་ཏག་ཡར་ད་གོ། ཨོ་ཁེ། ད་ང་ཚོ་ཡང་ཟ་ཟ་ཕྱིར་ར་སྐད་ཆ་ཅིག་བཤད་མ་ཚོ་དཔེ་དོ་སྣང་བྱེད་ས་ཇིམ་རྩེ་འོ་ན་ཞིག་ཇིམ་ལ་ག་འདྲས་ཕྱིན་དོ་སྣང་རྩེ་དོ་སྣང་བྱེད་རྩེ་རོགས། ཟ་དུས་དོ་སྣང་རང་ཕྱིན་ཟ་ཡིན་རང་དེ། ཏྲ་ཏྲ་ཏྲ་ཏྲ། ཀྱེ་ཁོལ་ད་སྤྲད་ཡོད་ས་མ་རེད་ཅི་མ་ཟེར་ཞུ། ཨེག་ཛམ་པལ་ཨེ་འདྲ་རོ་སོར་ཨེ་འདྲ་ཟ་ཡ་མ་རེད། ཨེ་འདྲ་ཟ་ཡ་མ་རེད། ཨེ་འདྲ་ཟ་ཡ་མ་རེད། ད་ད་ཤི་ཡ་མ་རེད། རུ་ཀོ་རུ་ཀོ་ཅན་ཅན་ལྷག་རེད། ཨ་མ། ཀྱེ་རུ་ཀོ་ཧ་ཤ་ཡོད་རེད་དེ་ཚོ་མ་ལ་ཤ། དེ་ད་ད་དེ། ཁྱེད་རང་ཟ་ཉུང་ཞེས་རྩལ་མང་ཟེར་འདི་འགོ་ཚོགས་ཆེ་ཧ་གོ། ཁྱོད་རང་གི་སི་ཊེ་ཊི་ཇི་དེ། ཁྱོད་རྩལ་ཉུང་ཞེས་ཟ་མང་ཟ་བ། འོ་དེ་ཆེ། ཡག་པོ་ཟ། ཟ་དུ་དོ། མིག་མ་སུ་ད་འདི་ལ། ག་ལ་པི་ལེ་ཊིང་ད་ཞུ་ནི་ཛི་རོ་རེད། ཚ་བོ་པི་ས་ཚེ་རིང་གི། ཀུན་དགའ་ཡི་ཚ་བོ་པི་ས་ཚེ་རིང་ཀུན་དགའ། ད་སྐད་ཆ་བཤད་ན་འགྲིག་གི་ད། ད་སྐད་ཆ་བཤད་འགྲིག་གི་ད། ད་དེ་ད་དེ་འགྲོ་གི་འདུག་ད་སྐད་ཆ་བོར་ཤེས་མི་འདི་ནི་ག་འདྲ་རེད། ཤེས་མེད་ཨེ་ནར་ཇི་རི་ཛབ་བྱེད་དེ་ད་ནི་སྐད་ཆ་བོར། ཊེ་བལ་མེ་ནར་སི་ཡོད་དང་ཨོ་ཡོད། ཊེ་བལ་མེ་ནར་སི། ཁོ་དེ་ད་ཁོ་འདི་བྱེད་དེ་ད། ཁོ་ད་ཅི་ཀིན་ལེག་སི་གཉིས་ཟ་ཡིན་ལ་ཁྲིད་དེར་སོང་། དེ་ཌིན་ཌོ་རི་གཅིག་བཏུང་ཡིན་ཟེར། ཌིན་ཌོ་རི། སོ་རི་ང་ཚོ་མཉམ་དུ་འདི་བཏུང་ཡིན་པ་སུ་ལ་ཌིན་ཌོ་རི་ལས་འདི་བཏུང་ཡིན་ཚང་མ། ཝའིན་ཏེ་ཁོང་ཚོ་ཡིན། ཝའིན་ཏེ་ཊེན་སི་པེ་རེན་ཊི། ཝའིན་ཏེ་དེ་ཊེན་སི་པེ་རེན་ཊི་ཝའིན་ཏེ། དེ་རྗེས་བཏུང་ཡིན་པ། དེ་བཏུང་གེ་བཏུང་གེ། ཀེ་ལི་བྷི་རེ་ཊི་བྱེད། ད་ཁོ་ཀེ་ལི་བྷི་རེ་ཊི་བྱེད་དང་ཅི་ཀིན་ལེག་གཉིས་ཟ་ཡིན། ཕེ་རེན་ཆི་ཕ་རའི་སི་རྐང་20་འདུག་ཨ་ནི་ཀུ་ཀམ་བར་རྐང་ལྔ་འདུག་ལབ་ནས་ཡང་ད་རྩིས་བྱས་ཏེ། ཨ་ནི་ཆུ་གི་ལ་སི་གཅིག་བཏུང་། ཆུ་གི་ལ་སི་གཅིག་བཏུང་ཡིན། ཨོ་ཐི། ང་ཚོ་དེ་རེ་སི་ཊི་རང་འདི་ནས་སོང་ཚོ་འགྲོ་ཡ་རེད་ལ་ཡིན། དེ་རིང་ཕུཊ་བོལ་རྩེ་ཡ་རེད་ལ་ཡིན། འདིར་ད་ང་ཚོ་བ་དེ་འདིར་དེ་གཟའ་མིག་དམར་ཆུ་ཊི་དེ་ཕུལ་ཡུ་ཊི་ལའིཛ་བྱས་ད། ལོ་འཁོར་ད་བྱེད་ཐུབ་པར་མ་ཚང་། ད་ང་ཚོ་ད་ལྟ་ཡིན་ན་མཐོང་གི་འདུག་ཟླ་བ་གཅིག་ཕྱིན་ནས་ང་ཚོ་ཁ་བ་མཐོང་གི་འདུག this changes, changes. ཚེ་རིང་ད་ལྟ་འདྲ་མཐོང་གི་འདུག་ཚེ་རིང་ཟླ་བ་གཅིག་ཕྱིན་ལ། ཟླ་བ་གཅིག་ཕྱིན་ལ། ག་འདྲ་མཐོང་། ཀུན་དགའ་རུ་བྱས། ད་ལྟ་མ་རེད། ཁོ་ཨེ་འདྲ་འདུག་ནས་ད་ལྟ་ཨེ་འདྲ་འདུག་ཨེ་འདྲ་མང་ཊ་རའི་ངམ་ད་ཁོ་དེ་བི་ཟེར། བི་ཟེར་ཡ། ཡ་ཨེ་འདྲ་ཟེར་རེད་ཚེ་རིང་། ཀུན་དགའ་དེ་ཅི་སི་ལིམ་བཟོས་རེད། ཨ་ནི་མཉམ་དུ་མ་སལ་དེ་ཚོ་མ་ཐོན་རག་འོང་། ད་ལྟ་སྐད་ཆ་ཤེས་མིན། ཁྱེད་དེ་ག་སྐད་དེ་རི་ཛབ་བྱེད་དགོས་ར་ལས། དེ་ག་ས་ཤེས་དགོས། ཨེ་ནར་ཇི་དེ་འདྲའི་རི་ཛབ་ག་འདྲ་བྱེད་གི། མ་རེད། ད་ནི་དེ་ནས་ཕར་ནང་གི་རྒྱུགས་ས་ལ་འགྲོ་ཡ་ལ་སོང་ད། ཨོ་ཁེ། ད་དེ་ང་ཚོ་འོག་འགྲོ་ཡ་ཕར་ང་ཚོ་འོག་འགྲོ་ཡ། ད་དེ་ཞེ་ད་ང་ཚོ་མར་ཕུཊ་བོལ་རྩེ་ག་འགྲོ་འདོད་ཡོད་དེ། ད་ང་ཚོ་ཕུཊ་བོལ་རྩེ་ག་དེ་ཊིམ་པི་ལེ་ཡར་ཡོད་ཞེ་རང་ཚོ་དང་ཁྲིད་ཡོད། ཞོགས་ཀས་ཇིམ་རྩེ་རྒྱུ་ཚང་མ་ད་ཧ་ཏ་ག་ཏ་ཕྱིན། ད་མར་དེ་རིང་རྩེ་ག་འགྲོ་ཡ་རེད་ཕུཊ་བོལ། ག་ལེ་ག་ལེ་བཏང་ད་དུས་ང་མར་ཐོན་ག་འདྲ་ཐོན་དགོས་རེད་དེ་ནི། ཨ་ལོ་ཡར་དེ་གི། ག་ལེ་ག་ལེ་བྱེད་ད། ག་ལེ་ག་ལེ། སུ་མེན་པུར་ཅི་ཡིན། ཨོ་ཁེ། ད་ལྟ་དེ་ངས་བྱས་དེ་སུ་ལ་དཔེ་བཏང་ཕྱིན་ལབ་ན་དཔའ་མོ་ལ་དཔེ་བཏང་ཕྱིན། དཔའ་མོ་ཁ་མ་ལེ་ཕྱིན་དོན་འགྲོ་ས་དེ་ངས་གཅིག་པ་གཅིག་བྱས་ཡིན་པ། སུ་ཡག་དུ་ལར་བྱས་ལོ། མིག་པུ་ར་མིག་ཆུ་གང་ས། ང་ལ་ཐེག་ཆུ་རོ་པི་ཤིས། ཐེག་ཆུ་དེ་ནི་ཆེ་ཐེག་ཆུ་ཕིར་འགྲོ་རོ་ཡ། ཨོ་ཁེ། ད་ང་ཚོ་མར་འགྲོ་དུས་ད་ང་ཚོ་པུ་ར་ཧ་ཏ་ག་ཏ་ཆ་གཟུགས་པོ་པུ་ར་ཊའིཊ་ཊའིཊ་རེད་ཤག་མ་སལ་པུ་ར་ཊའིཊ་ཊའིཊ་ཆགས་རོ། ད་དེ་རིང་མར་རྩེ་ཡ་རེད། ང་ཚོ་ཊིམ་གཞན་པ་ང་ཚོ་པི་ལེ་ཡར་གཞན་པ་དེ་ཚོ་ག་རི་ནང་འགྲོ་ས་རེད། ཧ་ཏ་ག་ཏ་ཅན་ཅན་འགྲོ་སོང་། ང་ཚོ་ནང་ནས་པི་ལེ་ཡར་ཡག་ག་ཡག་ག་དེ་ཚོ་ང་མཉམ་དུ་ཡོད་དེ། གཅིག་བསྡད་དོ་ཚེ་རིང་། གཅིག་བསྡད་དོ་ཀུན་དགའ། ཨོ། ང་ཚོ་གུ་རུབ་ག་ཅིག་ཀི་པར་ནི་དེ་ཨ་པོ་རེད་ད། ཀི་པར། མེད་ན། ད་འདིར་ད་ཀི་པར་ང་བསྡད་སོང་ན་དེ་ང་ཚོ་ཤ་ར་ག་རན་ཊི་རེད། ག་ལ་ས། ག་ལ་གོལ་བླུག་མཁན་དགོས་རོ། གོལ་བླུག་མཁན་མེད་ཨ་ནི་དཔེ་དཀའ་ངལ་འཕྲད་ཀྱི་རོ། དེ་གོལ་ངས་རེད་མ་སི་བླུག་གི་མ་རེད་ང་ཚོ་ཊིམ་ནང་ལོགས་ནས། ཨ་ཙི། ཀི་པར་སུ་ཡག་པོ་ལབ་ན་རྒྱལ་མཚན་དཔེ་ཀི་པར་ཡག་པོ། དེ་ནས་ཁོ་ད་ལྟ་ང་ཚོ་ད་ལོ་ང་ཚོ་ཊིམ་ནང་དེ་ས་འཛུལ་ཞུགས་དེ་བྱེད་ཐུབ་མ་སོང་། ག་ལ་ནི་ཁོ་ར་ད་ལྟ་ཝར་ཇི་ནི་ཡ་ལ། ཁོ་ར་ཝར་ཇི་ནི་ཡ་ལ་ཡུ་ནི་ཝར་སི་ཊི་ཀོ་ལེཇ་འགྲོ་དེ་བྱེད་དགོས། ཁོ་ར་ད་ལྟ་ཆུང་ཁ་མ་འགྲོ་ཤག་མཐོ་རིམ་ཁ་མ་སློབ་སྦྱོང་བྱེད་ཀོ་ལེཇ་འགྲོ་རག་མ་སོང་ཟེར་རོ། འཛིན་གྲྭ་12་ཐོན་ཁོ་ར་TCC་ལ་དེ་TCC་རོ། TCC་ལ་ཁོ་ར་དགེ་རྒན་སྦྱངས་བྱས་ནི་སློབ་གྲྭ་ཕྲུ་གུ་ཚོ་ལ་ཡི་གེ་བསླབ། ཡི་གེ་བསླབ་ཕྱིན་བསྡད་རོ། འདི་རྗེས་ལ་ནི་ཁོ་ར་ད་ ཀེ་རེ་ཙམ་རེད་མ་རོ་ཡ་TCC་བོད་དེ་འདི་རོ་ཡ། ཁོ་སློབ་སྦྱོང་བྱེད་ས་དེ་འདི་ ཁོ་སློབ་སྦྱོང་བྱེད་ས་ཏཱ་ལའི་བླ་མ་ལ་རོ། ཏཱ་ལའི་བླ་མ་ཀོ་ལེཇ་ལ་རོ། དེ་ལ་ཁོ་སྦྱང་ག་འགྲོ་རོ། ད་འོ་དེ་ད་འོ་ཡ་ཆེ་མ་ཆེ་འོ་དེ་བྱེད་རེད། དེ་ནས་ཁོ་ར་སློབ་གྲྭ་ཕྲུ་གུ་དེ་ཚོ་ལ་ཡི་གེ་བསླབ་ཕྱིན་བསྡད་ར་TCC་ཅོང་ད་ར་ལ། ད་ཁོ་རང་གིས་ཁ་སང་ང་ལ་ག་ལབ་ཟེར་ན་ད་ཕའི་ནལ་ལི་ཁོ་ཀོ་ལེཇ་འགྲོ་ཡ་རག་གི་འདུག་ལབ་ཟེར། དེ་ཡ་ཟིང་ལ་ངེ་འདུག་དེ་ཡ་རྒྱ་ཟེར་ཡ་ཝར་ཇི་ནི་ཡ་ཡུ་ནི་ཝར་སི་ཊི་ཡ་ཨ་རི་ལུང་པ་ལ་རེད་འདུག་ད་ཡ་དེ་ཡ་ མཐོ་རིམ་ཅིག་ས་ཕར་འགྲོ། དེ་མཐོ་རིམ་ཅིག་ས་ཕར་འགྲོ་ས། ས་ཚ་མོ་ད་ཕར་འགྲོ་ས། ཁྱེད་རང་ཡ་དེ་ཟིང་སོ་ཞུ་ཅིག་ས། ཚུར་ལས་དང་ང་ཚོར་ཁ་ཤས་ཤིག་ལབ་རོགས་བྱས། ཚུར་སླེབས་པ་ད་ནི་ང་ཚོ་ཊིམ་ནང་རང་ཚོ་འཛུལ་ཞུགས་བྱེད་རོགས་བྱས། ཨ་ནི་ཅ་ལག་ཁ་ཤས་ཁྱེར། ཅ་ལག་ཁ་ཤས་ཤིག་ཁྱེར། དེ་ཚུར་སླེབས་དུས་ག་ལ་ཁ་ཚུམ་ཚུམ་མ་འགྲོ་རོགས་བྱས། ཁ་ཚ་ཁ་ཚུམ་ཚུམ་ཕར་འགྲོ། ཚེ་རིང་། ཁ་ཚ་ཁ་ཚུམ་ཚུམ་ཕར་འགྲོ་ཡིན་པ། ད་ཁ་ཚུམ་ཚུམ་ཕར་མ་འགྲོ་རོགས་བྱས། ཕར་མ་འགྲོ་ཚུར་ཡིན་དུས་ག་ལ། ཨ་བུ་ང་རྒྱ་གར་ལ་ད་ད་ལྟ་ས་ཡིན་ན་ཡིན་ཐོན་ཡ་ཡིན་ད་ལ་ང་ལ་རོགས་བྱེད་དགོས་ཤིག་ཨོ་ཁེ། ཨ་ཅག་ལ་ང་ཚོ་མི་དེ་ཚོ་ཡང་ཚུར་ལས་དང་ང་ཚོ་སེམས་པ་ཞིག་སྐྱོ་བོ་འདུག་ད། ཅོ་ཅོ་མ་ཚེ་རིང་། མི་དེ་ཚོ་ཚུར་དྲི་བ་ཁུར་སོང་། ང་ཚོ་ལན་ཁར་ཅན། ཧ་མོ་སི་ལན་པ། ཡོད་ཀྱི་ལན་པ་བིལ་ལ། བིལ་ལ་ཡོད་ཀྱི་ལན་ག་ཨེ་ཁོ་མ་ལྡི་ལི་འགྲོ་ས་དང་། ཨོ་དེ་འདྲ་བྱས། དེ་ནས་ཨོ་དེ་འདྲ་རེད། དེ་རྒྱ་ཚེ་ལགས་ཁྱེད་རང་ཚུར་ཕེབས་ཤོག་ར། ཕེབས་དུས་ག་ལ་ནི་ང་ཚོ་དེ་ཊིམ་ནང་ལ་སའིན་དེ་ཚོ་རྒྱག་བྱས་ཨེག་རི་མེན་ཊི་དེ་ཚོ་བཟོ་དགོས་རེད། ཊིམ་དེ་ཚོ་ཊཕ་བཟོ་དགོས་རེད། ཁྱེད་རང་ཇིམ་ནང་རྩེ་དགོས་གལ་ཆེན་པོ་ཞིག་ཆགས་ཡོད་འདུག་རང་ཚོ་རོགས་པ་ང་ཚོ་ཇིམ་རྩེ་དགོས། ཚུར་ལོག་དུས་ཇིམ་ནང་ལ་ཡང་འཛུལ་ཞུགས་བྱེད་དགོས་རེད་ད་ཁྱེད་རང་། འོ་འདི་འདྲ་རེད། ད་དེ་ནས་ཁྱེད་རང་སྐྱིད་པོ་བཏང་། ཨ་ནི་སློབ་སྦྱོང་ཡག་པོ་བྱེད། སློབ་སྦྱོང་ཡག་པོ་བྱེད། འཛིན་གྲྭ་འགྲོ་དུས་དགེ་རྒན་ལ་ཁ་ལན་མ་ལོག་སློབ་སྦྱོང་ཏག་ཏག་བྱེད། ཨ་ནི་འཛིན་གྲྭ་ནང་ཡོད་རྒྱུ་ཡོད་རྒྱུ་ཕོན་དེ་ཚོ་དཀྲུག་དཀྲུག་མ་བཏང་། ང་ལ་པར་འགྲོ་བཏང་གི་འདུག་མ་བཏང་རོགས་བྱེད། སློབ་སྦྱོང་དཔེ་ཐུབ་ཤོར་འགྲོ་གི་རེད། འོ་དེ་ལས་དེ་ནས་ད་ང་ཚོ་ད་བ་ལས་རོ་ད་བྱ་བ་བྱེད་ཀྱི་འདུག་ར། ད་དེ་ནས་ཆུ་ད་དེ་རིང་ང་ཚོ་གོལ་ག་ཚོད་བླུག་གི་འདུག་ཡ་ལྟ་བ་ར། ཚུར་ཟེར་ད་མི་ད། ང་ཚོ་ཊིམ་གསུམ་ཡོད་རེད། ཆུ་ཚོད་2་སྦུག་ཕྱིན། ཨ་རེ་ཅིག་བཀྲ་ཤིས་ལྗོངས་རེད། གཅིག་ཊིམ་བཀྲ་ཤིས་ལྗོངས་རེད། གཅིག་ཕལ་ཆེར་ཚང་དུང་ང་ཚོ་ཊིམ་ཡིན་ས་རེད། ལྡི་ལི། ང་ཚོ་ཟེར་ཡ་རེད་ལེ། ཡ་ད་ང་དེ་རྩེད་མོ་རྩེ་ཡ་ཚབ་ལ་ཡ་དེ་ན་བི་ཌིའོ་རྒྱག་ངེས་རེད། ང་ལ་བོལ་ར་ཏིས་མང་ཟེར་ཕྱིན། ད་དེ་ལ་འདུག་དེ་ནི་ང་ཚོ་བི་ཌིའོ་ཞིག་ད་རྒྱག་གི་མ་རེད། བོལ་ཞིག་རག་མ་རག་གོ་ལ། དེ་ང་ཚོ་ཕ་ཇོ། ཕ་ཇོ་སུ་ཟེར་མི་ཧང་མི་འདུག་ང་ཚོ་དེ་མེ་ཊིམ་གསུམ་འདུག་ར། དེ་ནི་མེ་ཤེར་ད། ཙེ་ཙེ་ཙེ། ཙེ་གི་ཙེ་གི་ཙེ་གི། ཙེ་ད་ལེ། ཙེ་ད་ལེ། མིགས་མིགས་ཊིམ་ཡིན་ཟེར། ཁོ་ཚོ་མིགས་རེད། ཨ་ལེ་ད་དེ་བཀྲ་ཤིས་ལྗོངས་ཊིམ་དང་ང་ཚོ་ཊིམ། བཀྲ་ཤིས་ལྗོངས་ཊིམ་ཏག་ཏག་ཚང་ཟེར་ཆ་ལས་ས། Oh, nice shot, nice shot. Nice. ང་ཚོ་མེན་ཌི་ཕེན་ཌར་དོ། ཨོ།